ད་དེ་རིང་ང་ཚོ་དེ་རོཌ་ཊི་རིབ་ཅིག་འགྲོ་བསྡད་ཡོད། ཨ་ནི་ལམ་ཁ་ལ་ཇ་ཅིག་བཏུང་བྷི་རེག་ཕ་སི་ཟ་རྒྱུ་ཡིན། ད་རེས་ཞོགས་ཀས་ཆུ་ཚོད་5་པ་ཞུ་བྱས་ནས་ཆུ་ཚོད་4་དང་ཕྱེད་ཀ་ལ་ནང་ནས་ཐོན་ཡིན་པ། འོན་ཀྱང་ད་ད་ལྟ་དེ་མོ་ཊ་ལ་སྣུམ་བླུག་ཡ་སྣུམ་ཟ་ཁར་ཟ་ཇ་བྱེད་ཡ་ད་འདྲ་ན་ནི་ང་ཚོ་བྷི་རེག་ཕ་སི་ཞིག་ཟས་བསྡད་ཡོད་རེད་བ། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ང་ཚོ་ཚང་མ་ནི་བདེ་ཐག་ཆོད་ཡིན། ད་བསྡད་སྲིད་ད་བསྡད་ཡོད་ད་བསྡད། མོ་ཊ་ཅར་ཇི་བྱེད་བསྡད་དོ། ང་ཚོ་མི་ནི་སོ་ཊ་གི་ས་ཆ་ཕར་གས་ཕོལ་སི་ལབ་ས་དེ་ལ་སླེབས་སོང་། ད་དེ་རིང་ང་ཚོ་ཞོགས་ཀས་ཐོན་ནས་ཅིང་དེ་རིང་ད་ལྟ་དེ་ཅར་ཇི་དང་པོ་དེ་ཡིན། སུ་པར་ཅར་ཇར་རེད་བ། ཨ་ནི་ད་ནང་མི་ཚང་མ་ཡོད་ལ། ད་ཚང་མ་ཞུ་བ་ཡིན་ན་ངའི་བུ་རྒན་པ་མེད། ཁོ་སྙིང་རྗེ་ཁ་ཚིན་ག་ལབ་དགོས་རེད། ལས་ཀ་འགོ་བཙུགས་ནས། ཨ་ནི་གོང་པ་རག་མ་སོང་བ། འདི་ཝའིཕ་གི་འདི་དང་པོ་འདི་འདྲ་བཟོས། འདི་ཧོཊ་ཌོག་འདི་ཨ་སྟེ་ཤི་མ་བཟོས་ཡིན་ཟེར། ཤ་དང་འདི་ཚོ་འདི་འདྲ་བཟོས་ཟེར། ད་ང་ཚོ་འདི་ཝའིཕ་བྱས་ངའི་ནེ་ཕིའུ་བྱས། པཱ་ལགས། གུཌ་མོར་ནིང་གསུངས་དང་། ཨོ། སྔ་དྲོ་བདེ་ལེགས། རྣམ་པ་ཚང་མ་སྔ་དྲོ་བདེ་ལེགས། ད་དཔེ་དེ་མི་ནི་སོ་ཊ་གི་ནོར་ཐ་ཝེསི་ཊི་གི་ད་ལྟ་ཕར་གོ་སི་ཅིག་གི་རྣམ་པ་ཚོས་སྔོན་མ་མུ་བི་ཅིག་གཟིགས་མྱོང་ཡོད་ཀྱི་རེད། འོ་ད་འདི་ཕར་གོ་སི་དེ་སླེབས་དུས་ད་ལྟ་ག་རེ་ཕར་གོ་ག་རེ་ཟ། ཕར་གོ་ཕོལ་སི་རེད། ཕར་གོ་ཕོལ་སི་རེད། ཕར་གོ་སླེབས་འགྲོ་ཡོད། ཕར་གོ་སླེབས་ཡོད་མ་བཏང་ཡོད། ཕར་གོ་གི་རྩ་དེ་སླེབས་ཡོད་ད། ཕར་གོ་གི་རྩ་དེ་སླེབས་ཡོད་ད། ད་རེས་ཞོགས་ཀས་ཆུ་ཚོད་4་དང་ཙ་ཙ་ལ་ཐོན་ཡིན་པ་ང་ཚོ་ཚང་མ། 4་དང་ཕྱེད་ཀ་ལ་ནང་ནས་ཐོན་ཡིན། ད་ང་ཚོ་ཕལ་ཆེར་མའིལ་ག་ཚོད་ཕྱིན་ཡོད་ན་200་ལྷག་ཕྱིན་ཡོད་ས་རེད། ད་བྷི་རེག་ཕ་སི་ཅིག་ཟས། ཨ་ནི་བྷི་རེག་ཕ་སི་ཟས་ཚར་ནས་ཡང་མུ་མཐུད་ནས་འགྲོ་ཡ་ཡིན་རེད་བ། ཨ་ནི་ལམ་ཁ་གི་ཊི་རིབ་འདི་ཁྱེད་རྣམ་པ་ལ་བསྟན་གྱིན་བསྟན་གྱིན་བྱེད་ཀྱིན་ད་ང་ཚོ། ཞལ་ལག་ཅིག་གཟིགས་དང་ད་དང་པོ། ད་དེ། ད་ཨ་ཅེ་ཤི་ལང་ཡི་དེ་ཚོ་སོ་དེ་འདྲ་མ་བཟོས་མི་ཤེས། ཁོ་ཚོས་ང་ཚོ་དེ་ལ་གུར་པིན་དེ་སར་སེམས་ཁུར་ད། དེ་བ་ལེ་སྣུམ་འདྲ་ལ་སྲིད་དེ་དེ། བ་ལེ་སྣུམ་འདྲ། འདི་ཁ་ཟས། ད་དེ་བྱང་ཆུབ་ལགས་དང་བཀྲ་ཤིས་ལགས་ཀྱི་ཞལ་ལག་རེ་ཌི་རེད་ཤག་ད་ཞལ་ལག་བླུགས་འདུག་ཁ་ལག་དེ་སྟོན་དང་ཨ་འདྲེ་གི་ཤ་བཀྲ་དེ་ཅིག་སྟོན་དང་། ཨོ་ཡ། འདི། མདང་དགོང་དགོང་དག་དཀའ་ལས་ཞེ་པོ་བརྒྱབ་ནས་བཟོས། ང་ཤིང་ཤིང་བཟོས་ཡིན་ཟེར་འདི་ཞིམ་པོ་དཔེ་འདུག་ཨ་ཉེ་དྲ་ཤ་མ། ད་བྷི་རེག་ཕ་སི་ཡག་པོ་ཞེ་པོ་བྱུང་ཟེར་ལ། ད་ང་ཚོ་ཕལ་ཆེར་ལྕགས་ཚ་འགྲོ་ཡོད་རེད། ཨ་ནི་ལྕགས་ཚ་བ་དང་འདི་ཨང་མ་སོ་ན་འཛུལ་ས། སེར་པོ་འདུག་དེ་ལྕགས་ངན་རོ་བྱས་ཙང་ང་ཅིག་གན་ཇི་མི་ཤུ་གོན་མེད་བ། ལྕགས་ངན་རོ་བྱས་ཙང་ངས་དེ་འདྲའི་གྲང་མོ་ཡོང་གི་བསམ་མ་སོང་བ། དེ་རྒྱ་གར་ལ་ད་ལྟ་ཚ་བ་ཞེ་པོ་འདུག་ལབ་འདུག་ང་ཚོ་དེ་དངོས་གནས་སེམས་འཁྲག་སོང་ད། ད་དེ་ང་ཚོ་བྷི་རེག་ཕ་སི་ཚར་སོང་། ད་འགྲོ་དེ་ད་ག་ལེ་ག་ལེ་དེ་ནི་ཡར་འདུག་བྱས། ད་དེ་འདི་རེད། ད་ཁོ་རང་གྲོང་གསེབ་རང་རེད། ད་མང་ཆེ་འདུག་བ་ལ་དེ་གཡས་གཡོན་དེ་ངའི་ནང་ཚོ་ཚང་མ་ཞིང་པ་རེད། ཟིན་ན་ད་ཞིང་ཁ་དེ་འདྲ་འདུག་བ། ད་ད་ལྟ་ཕར་གས་ཕོལ་སི་ཟེར་བ་ས་ཆའི་མིང་ལ། ད་ང་ཚོ་དེ་ནས་མུ་མཐུད་ནས་འགྲོ་དེ་ད་ད་ལྟ་ནེག་སི་ཊི་སུ་པར་ཅར་ཇར་དེ་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་རེད་ཤག་ཆུ་ཚོད་10་དང་ཕྱེད་ཀ་བར་དུ་ལ་ད་ལྷོད་ལྷོད་བྱས་འགྲོ་དེ། དེ་ནས་ཡང་ཆུ་ཚོད་10་དང་ཕྱེད་ཀ་ལ་གཅིག་བཀག་འདི་རྒྱབ་ལོགས་ལ། ཝའིཕ་དང་བུ་ཆུང་བ་གཉིས་རྒྱབ་ལོགས་ཡོད་རེད་པ་ལ་དེ། ད་ང་ཚོ་དེ་ལམ་ཁ་མདུན་ལ་ཟེར་ད་སྟོང་པ་སྟོང་རྐྱང་རེད་ཤག་ད། ད་ང་ཚོ་ཕལ་ཆེར་བིས་མརཀ་ནོར་ཐ་ཌ་ཀོ་ཊ་སླེབས་འགྲོ། དེ་ནས་ཡར་ཟིན། བིས་མརཀ་ནོར་ཐ་ཌ་ཀོ་ཊ། ངའི་རྒྱབ་ལོགས་ལ་ཁོ་རང་གཉིས་ཀ་སེམས་ཁུར་ཚར་ཤག་ད། པ་ན་ཀུ་ལེ་ཁ་སེ། ཀ་ལེ་ཁ་ཡ། པ་ལ་ཀུ་ལེ་ཁ་ཡ། ལ་ཅན། ད་སི་པིཌ་ལི་མིཊ་75་ཆགས་འདུག་ད། ལ་སི་ད་ཡ་འདི་ད་ཡང་འགྲིག་གོ་རོ། ད་སེམས། ད་དཀོན་མཆོག་80་ལ་བཞག་སོང་། འགྲིག་གོ། ཨོ་ཁེ། རེད་རེད་རེད། འགྲིག་ཤག་འགྲིག་ཤག་ཡང་ཆུ་ཚོད་1་དང་སྐར་མ་6་ལ་ཉལ་སྲིད་ཅི། क्या वाला है ना? ལགས་སོ་ལགས་སོ་ལགས་སོ་ལགས་སོ། ད་སི་ལ་དེ་འདྲའི་སྙིང་རྗེ་མོ་ད་སི་དེ་ཡ་གི་ཨ་མ་བ་ཕྱུགས་མང་པོ་ཡོད་གི། ད་བ་ཕྱུགས་མ་དེ་འདྲ་མང་པོ་འདུག་ད་དེ་མ་སི་ན་ད་ང་ཚོ་ནོར་ཌ་ཀོ་ཊ་འདི་ནས་ཡར་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ནོར་ཌ་ཀོ་ཊ་སླེབས་འགྲོ་ཚར་འགྲོ་ཡོད་གི་རེད། ད་གང་འཚམ་སོང་ན་ཨ་ནི་ནེག་སི་ཊེཊ་དེ་མོན་ཊ་ན་རེད། མི་ནི་སོ་ཊ་ནས་ནོར་ཌ་ཀོ་ཊ་བྱས། སན་ཤ་ནི་ཕར་ཙམ་ཕྱིན་ནས་ནི་རྫོགས་ཀྱི་རེད། ད་ས་ཆ་སྟོང་པ་ཆེན་པོ་དེ་འདྲ་འདུག་སི་ན་བསྡད་མཁན་རྣམ་པ་ཚོ། བྱང་ཐང་རང་རེད། བྱང་ཐང། བྱང་ཐང་རང་རེད་དོ། དངོས་གནས་དྲང་གནས་ས་ཆ་སྟོང་པ་དེ་འདྲ་ཆེན་པོ། ད་དེ་ཕཱམ་ལེན་ཡིན་པའི་གི་ད་ཆེད་དུ་ད་དེ་མ་གི་དེ་འབྲུ་སོ་རྒྱག་ས། ཐག་རིང་པོ་ཞེ་པོ་འདུག་གཟིགས་ཀྱི་ཡོད་ན་མེད་ན་གང་ཤེས། ད་ཡང་ང་ཚོ་ལན་ཆི་ཊའིམ་ཟིན་ཤག་ཆུ་ཚོད་འདིར་ཤི་ཏེ་2་དང་སྐར་མ་20། ལན་ཆི་དེ་ང་ཚོ་ལན་ཆི། ལན་ཆི་བྷི་རེག་ཕ་སི་ཊི་ཌི་ནར་ཚང་མ་དེ་ཡིན་ཟེར་དེ་རིང་། Looking at the mountain. ད་དེ། ཨ་ལ་ད་ལྟ་རང་འདི་ནས་གཟིགས་རྒྱུ། ཐེར་མ་དེ་ལུག་ནས། ཞིམ་པོ་ཞིག་ད་ཡང་ང་ཚོ་ཀ་ས་དེ་སི་ཊི་དེ་རྗེས་ད་ག་རེ་ཌི་ཁན་སན་ཡིན་ན་ཅིག་ས། ཁོར་ཡུག་འདི་འདྲས་རེད་ཤག་ད། སི་ད། དེ་ལ་སུ་པར་ཅར་ཇར་ཁ་ཤས་ཤིག་འདུག་རང་མི་འདུག་པཱ་ལགས་ཞལ་ལག་མཆོད་ཞུས་ཏེ། པཱ་ལགས་དེ་བ་ནན་ཟེར་ཞུས་དེ་བ་ནན། ད་ང་ཚོའི་ཅ་ལག་དེ། ཅ་ལག་དེ་བྱས་ཨ་འདི་བག་ལེབ་དང་པོ་རྒྱག་རྒྱུ། ད་ད་ལྟ་ཡོད་ས་ང་ཚོ་དེ་རང་འཇགས་ཡོད་ད། ནོར་ཌ་ཀོ་ཊ། ནོར་ཌ་ཀོ་ཊ་མི་ནི་སོ་ཊ་གི་ནེ་བྷ་རིང་སི་ཊེཊ་རེད། སི་ཊེཊ་ཧོན་ཐོར་ཆུང་ཆུང་མི་ས་ཡ་གཅིག་མི་འདུག་བ། ད་ང་ཚོ་འདྲ་ཅིག་ཡིན་པ་ན་ཡང་མི་ནི་སོ་ཊ་འདིར་དང་ཡང་ག་རེ་ང་ཚོ་ས་ཡ་6་མན་ཙམ་ཡོད་རོགས་ང་ཚོ། དེ་ལ་ས་ཡ་1་ཡང་ཡོད་མ་མི་ནི་སོ་ཊ་ག་རེ་ཟ་ནོར་ཌ་ཀོ་ཊ་ལ། ང་འདི་ག་ལ་ཁོང་ཚོ་ནོར་ཌ་ཀོ་ཊ་ཡང་འདིར་དང་ཊྲམ་ཀན་ཊི་རི་རེད། ཊྲམ་ཀན་ཊི་རི། པྲོ་གྷི་རེ་སིབ་ཕལ་ཆེར་དེ་ལ། ད་པྲོ་གྷི་རེ་སིབ་གི་འདི་ཡོད་མ་རེད། རེབ་དང་སེ་ནེཊ་དང་དེ་འདྲ་ཁྱོན་ཡོད་མ་རེད། ཚང་མ་ཀོན་སར་ཝེ་ཊིབ་རེད། ད་དེ་ལ་ག་ཝར་ནར་ནས་བྱས། ཡང་དེ་འདྲ་བྱས་པ་ན་ཡང་ང་ཚོ་མི་ནི་སོ་ཊ་ཡང་ག་ལ་གང་འཚམ་ཞིག་གི་པྲོ་གྷི་རེ་སིབ་རོ། ཨ་ནི་དཔལ་འབྱོར་དང་གནས་སྟངས་དང་གང་ཅིའི་ཐོག་ནས་ཡང་མི་ནི་སོ་ཊ་དང་འདི་ལྟ་བསྡུར་ཡ་ཁོ་ར་ཡོད་མ་རེད། ཨ་ཡ། ད་དེ་མི་ང་ཚོའི་དང་པོ་ཡོང་དོན་སྟོང་པ་རེད་ཤག་ད་དེ་ད་ག་རང་ཁོ་རང་ལ་མི་ཁེངས་ཡག་འགོ་བཙུགས་སོང་ད། མོ་ཊ་ཅག་ཅིག་ཡོང་ངེས་ད་མགྱོགས་པོ་མགྱོགས་པོ་ཁ་ལག་རྗེས་ཟ་ན་མི་ཤེས། རེ་ཕིའུ་ཇི། ལ། འགྲིག་གོ་འགྲིག་གོ་ད། ད་ང་ཚོ་མོན་ཊ་ན་ལ་ད་དུང་འགྲོ་བསྡད་ཡོད་རེད། ད་མུ་མཐུད་ནས་མོན་ཊ་ན་ལ་འཛུལ་ནས་ཆུ་ཚོད་ག་རོ་ཕྱིན་ཚར་སོང་། ད་ང་རང་ཚོ་ཕལ་ཆེར་དེ་རིང་དགོང་དག་བཀག་ས་དེ་ད་ངས་ས་ཆ་དེ་མིང་བརྗེད་སོང་། ད་ང་ཚོ་ད་དུང་ཆུ་ཚོད་ཁ་ཤས་ཤིག་འགྲོ་དགོས་འདུག་དེ་རིང་དགོང་དག་ད་ཟ་ཁང་ག་བ་ཡང་འདི་གི་ནང་དུ་བསྡད་ས་ས་ཆ་དེ། ད་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ལ་ཐོན་རོགས་ང་ཚོ་ནང་ནས། ད་ད་ལྟ་དེ་ལ་ཆུ་ཚོད་6་པ་རེད་ཤག་ད་དེ་ལ་ཆུ་ཚོད་6་པ་ལ་འདུག་ག་ན་ནང་གི་ཆུ་ཚོད་7་པ་རེད། དེ་ལ་དོན་ག་ཚོད་ཕྱིན་ཤག་ད་4་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་12། 4་དང་ཕྱེད་ཀ་ནས་ལྔ་པ་དྲུག་པ་བདུན་པ་ཟེར་ལ་འདུག་ག་ན་ཆུ་ཚོད་15་ཕྱིན་ཚར་འདུག་ག་ལ། རོ། ཝའོ། ང་ཚོ་ཆུ་ཚོད་15་ཕྱིན་ཚར་ཤག་ཡིན་ནའི་དཔེ་སྐྱིད་པོ་བྱུང་། དཀའ་ལས་དེ་འདྲ་ཁྱོན་ཁག་མ་སོང་། མོ་ཊ་དེ་གི་གཅིག་དེ་ནས་མོ་ཊ་དེ་གི་ཀམ་ཕོར་ཊ་བལ་འདུག་ཞུ་ཞུ་ཆོག་མི་འདུག་ཨ་ནི་གཉིས་དེ་ནས་པཱ་ལགས་ཀྱི་སྒྲུང་སྙན་པོ་ཞུ་དེ་འདྲ་ཉི་མ་ནས་ཡིན་རྒྱུ་གོ་རྒྱུ་བྱེད། ཡང་རྒྱུན་རིང་པོ་མ་གོ་རྒྱུ་དེ་འདྲ་ཡང་མགོ་ནས་མགོ་ནས་པཱ་ལགས་ལ་སྐད་ཆ་བཤད་བཞིན་པཱ་ལགས་ཀྱི་ཚིག་སྙན་པོ་སྒྲུང་སྙན་པོ་ཞུ་དེ་འདྲ་གསུངས། པཱ་ལགས་ཀྱི་སྒྲུང་ད་ཚང་མ་སྙིང་དྲག་ཡ་རེད་ད་ལ། པཱ་ལགས་དང་པོ་ཨ་མ་ལགས་དང་པཱ་ལགས་ཁོ་རང་ཚོ་ད་རྒྱ་གར་ལ་ཚུར་ཕེབས་ནས་ཅིག་ཡོད་རེད་བ། ཕྱག་ལས་གནང་ཡ་ཚོ་འགོ་ག་འདྲ་ཚུགས་ཡོད་མེད། ག་འདྲ་ཐུག་ཡོད་མེད། ཨ་ནི་པཱ་ལགས་གཞུང་ཞབས་ག་དུས་ཆགས་ཡོད་མེད་དེ་ཚོ་དཔེ་སྙན་པོ་རེད། ད་ང་ཉི་མ་གཅིག་འདི་པཱ་ལགས་ཀྱི་འདི་བི་ཌི་ཡོ་ཅིག་བརྒྱ་ཆ་100་ཐམ་པ་བཟོ་གི་ཡིན། ད་དཔེ་འདི་ཡོད་རེད། ཨེན་ཊར་ཊེ་ནིང་ཡོད་རེད། ཨིན་ཕོར་མེ་ཊིབ་ཡོད་རེད། ཨ་ནི་ཧིས་ཊོ་རི་ཀ་ལི་ཡང་འདི་ཡོད་རེད། ད་ག་རེ་ཟ། ག་རེ་ཞུ་དགོས་རེད། ད་ཧིས་ཊོ་རི་ཀ་ལི་ང་རང་ཚོས་མང་པོ་ཅིག་གིས་མ་མཁྱེན་ཡ་དེ་འདྲ་ཡོད་རེད། པཱ་ལགས་ཀྱི་ཨིན་ཝོལ་མེན་ཊི་དེ་འདྲ་རེད་བ། ང་རང་ཚོའི་གི་ད་བཙན་བྱོལ་གྱི་གཞུང་དུ་དང་པོ་ཡ་ཆགས་ཡོང་དུས་མ་ནས་ཨ་ནི་ང་འདི་བརྒྱ་ཆ་100་ཐམ་པ་ད་འདི་གང་མགྱོགས་མགྱོགས་ཤིག་པཱ་ལགས་ལ་འདི་ཅིག་བྱེད་ཡིན། ད་ཉི་མ་གཅིག་པཱ་ལགས་ལ་དུས་ཚོད་ཅིག་ང་རང་ཨིན་ག་པཱ་ལགས་ང་རང་གཉིས་དུས་ཚོད་གཅིག་ག་བྱེད་དུས་མ་ནས། That would be a fun video, I think. ད་དགོང་དག་གི་ཆུ་ཚོད་8པ་ཡོལ་ནས་སྐར་མ་4ཟིན་ཤག་ད་ང་ཚོ་ཕལ་ཆེར་བསྡད་ས་དེ་སླེབས་འགྲོ་ཡོད་རེད། ཧོ་ཊེལ་དེ། ད་ཧོ་ཊེལ་ལ་ནི་ད་ལྟ་བུག་བྱས་ཡོད་མ་རེད། ད་ཊའུན་དེ་སླེབས་འགྲོ་དང་དེ་ལ་ང་ཚོ་ཧོ་ཊེལ་ཅིག་བུག་བྱས། སྤྲིན་པ་དེ་ཚོར་གཟིགས་དང་། Very dramatic. ལ་སྤྲིན་པ་དེ་གཟིགས་དང་དངོས་གནས་སུམ། ད་མི་འདི་ཚོ་དཔེ་དཀའ་ལས་ཁག་ཡོད་ཟེར། པཱ་ལགས་སྐུ་ལས་ཁག་ཟེར། པཱ་ལགས་ག་དུས་ནས་སྐུ་ལས་ཁག་མ་སོང་གསུང་གི་རེད་ད་སྙིང་རྗེ། འདི། དཀའ་ལས་ཁག་ཟེར། I'm ready. གཉིད་ད་དུང་ཁུག་ཡོད། ད་ཅི་གཉིད་ཁུག་རེད། ད་དུང་གཉིད་ཁུག་རེད། ཟེར་ཐི་ལ་དཀའ་ལས་ཁག་ཟེར། ཨོ་དེ་ཆར་པ་རྒྱག་ད་དེ་ཆར་པ་ཁྱད་མཚར་རྒྱག་འགོ་ཚུགས་སོང་། སྤྲིན་ཆར་སྤྲིན་ཆར། སྤྲིན་ཆར། ད་ང་ཚོ་ཐེབས་ཆག་ཅིག་སླེབས་ཏེ། དགོང་དག་ཆུ་ཚོད་10དང་སྐར་མ་15ཟིན་ཤག་རོ། ད་ང་ཚོ་གཞི་ནས་སླེབས་ཏེ། མི་ཚང་མ་ཡིན་འདོད། ཟ་ཁང་ཐེབས་ཆག་ཅིག་རག་སོང་། ཟ་ཁང་ནམ་རྒྱུན་བཀག་ས་དེ་རག་མ་སོང་། ད་དེ་སྲིད་ལ་ཚང་མ་ཆར་པ་ནི་ཆར་པ་ཡིན་པས། ད་པཱ་ལགས་སྐུ་ལས་དཔེ་ཁག་ཡིན་རྗེས། འདི། ད་ཟ་ཁང་གང་ཟ་ཁང་མིང་ཁོ་ར་ག་རེ་ཡིན་ན་ཡང་གང་ཧ་མ་སོང་། ཟ་ཁང་མིང་ག་རེ་ཟ། ཟ་ཁང་མིང་ཧིལ་ཊོན་ཡིན་ན་ཅིག་རེད་ཟེར། འདི། ཏིས་ཙམ་མ་ཤ་ཌ་ལིང་། བྱས་ཙང་ལྗིད་ཁོག་ལྗིད་རོགས་ཏིས་མ་ཤ། ངས་མོ་ཊ་བཞག་འགྲོ། མོ་ཊ་པར་ཀ་བྱེད་ས་ག་བ་ཡིན་ན་ལ། མཐའ་སྐོར་ནས་མོ་ཊ་པར་ཀ་བྱེད་འགྲོ་ཤོག་ངས་མོ་ཊ་པར་ཀ་བྱེད་འགྲོ་མཉམ་འགྲོ། པཱ་ལགས་སྐུ་ལས་ཁག་ཡོད་རེད་སྙིང་རྗེ། པཱ་ལགས་དཔེ་སྐུ་ལས་ཁག་ཡོད་རེད་དེ། པཱ་ལགས་ད་ཀམ་པི་ལེན་བྱས་ཡོང་བ་རང་ཚོ་པཱ་ལགས། ཞོགས་ཀའི་ཆུ་ཚོད་4དང་ཕྱེད་ཀ་ནས་བཏང་རེད་ད། ཞོགས་ཀའི་ཆུ་ཚོད་4དང་ཕྱེད་ཀ་དེ་མི་ནི་སོ་ཊ་ག་ཅིག་རེད་བ། ད་ད་ལྟ་འདི་ལ་འདུག་བ་ནི་འདི་ཆུ་ཚོད་10དང་སྐར་མ་17རེད་དོ། འདི་ལ་འདུག་མི་ནི་སོ་ཊ་ག་ཅིག་11དང་སྐར་མ་17རེད་བ། ཝའོ། ད་གིན་ཕ་གིར་ལ་དེ་རོ་ཡང་ང་ཚོ་ད་གིན་ས་ཆ་གཞན་པ་ཅིག་ལ་བཀག་ཡིན་པ། ད་དེ་ལ་ད་ཟ་ཁང་ཞེ་ན་ཚ་ཅིག་འདུག་རོ། ཅང་སོ་ར་མི་འདུག་དེ་གི། དེ་ས་ང་གཉིས་ཀ་ཁྱོད་འདྲ་མ་བདེ་འོ་ལེ་ཟ་ཁང་ཞེ་ན་ཞུ་དེ། སེ་ལ་ཉེ་བའི་ཆར་ཅི་ག་ཞིག་ལ། འཁྱག་ཞུ་ད་ཞུ་འཁྱག་ཞུ། You need ice. Yeah, you guys might be the first ones in these actual. མི་ཟ་ཁང་ཕལ་ཆེར་སྒོ་ཕྱེ་ནས་ཉི་མ་བདུན་ཕྲག་གསུམ་གྱི་བྱུང་བ་མ་ཟེར་རོ། ཨ་ལ་ཐོག་ཐོག་ལ་ག་བ་རེད། Maybe it's already 10:20, so. 313 right? And then we'll come down for breakfast, dinner. འདི་ལ་ཧྥི་རིཇ་ཅིག་འདུག་ད་ཧྥི་རིཇ་ད་དགོང་དག་ཅིག་ལ་ག་རེ་བེད་སྤྱོད་གཏོང་དགོས་རོ། འདི་ང་ཚོ་ཞལ་ལག་ཚང་མ་འདི་ནང་ལ་ལོས་ད་ལྟ་ར། ཨ་ནི་མའི་ཀྲོ་ཝེབ་འདུག་འདི་མདང་དགོང་ཝེག་སི་གི་པུ་རི་བཟོས་ཡོད་དེ། པུ་རི་མང་པོ་ཞིག་ལྷག་ཞིག་འདུག་འདི་གསོལ་ཇ་བཟོ་ས་འདུག་ཀོ་ཧྥི་བཟོ་ས་འདུག་འདི་འདྲ་ཞིག་འདུག་ཨ་ནི་རུམ་རང་འདི་འདྲ་ཞིག་རེད་ཤག་གསར་པ་གསར་རྐྱང་རེད་ས། ཟ་ཁང་སྒོ་ཕྱེ་ནས་བདུན་ཕྲག་གསུམ་མི་ཞིག་འགྲོ་གི་མ་རེད་ས། འདི་ག་རེ་ཟ་ཡེ་ལོ་སི་ཊོན་ནེ་ཤ་ནལ་པཱརཀ་གི་ཨེན་ཊྲན་སི་རང་ལ་འདུག་ཡག་པོ་དཔེ་འདུག་འདི་ཁའུ་ཆི་དེ་ཉལ་ཁྲི་གཅིག་བཟོས་ཞིག་འདུག་འདི་ཉལ་ཁྲི་འདི་འདྲ་ཞིག་འདུག་འདི། ཁོ་ཚོའི་ཊི་ཝི་སྒང་ལ་མིང་འདྲ་ཅིག་བྲིས་ནས་དེ་ཝེལ་ཀམ་ཌི་ལབ་འདུག་ཨ་ཞེ་ལགས་ཀྱིས་བུག་བྱེད་རོགས། ཨ་ཞེ་ལགས་ཀྱི་མིང་འདི་དེ་ཝེལ་ཀམ་ཌི་ལབ་ནས། འདི་ཡག་པོ་འདུག་རུམ་དཔེ་ཡག་པོ་འདུག་ད་གིན་ཕ་གིར་ང་ཚོ་ཅིག་བཀག་ཡིན་པ་དེ་ད་ཞེ་ན་ཞུ་འདུག་དངོས་གནས་གསུམ་ད་ཕ་གིར་ད་མ་བསྡད་འོ་ཟེར་ནས་ང་ཚོས་ཟ་ཁང་ཧོན་ཐོར་ཞེ་ན་ཚོགས་འདུག་ར། གོང་ཡང་ཆེན་པོ་བྱས་ཅིག་ཧོན་ཐོར་ཞེ་ན་ཚོགས་འདུག་ཌི་ཛརབ་ཁོ་ར་བྱས་མ་རེད། དེ་ད་གོང་ཆེན་པོ་ཡིན་པ་ཡིན་ནའི། At least worth it རེད་དོ། སྒོར་མོ་300ག་ཚོད་རེ་གཅིག་རེད་ཤག་དེ་ལ་དགོང་དག་གཅིག་ལ། ད་ནི་འགྲིག་གོ་རོ། མི་ང་ཚོ་ག་ཚོད་ཡོད་རེད་ད། པཱ་ལགས་བྱས་ང་ཝའིཕ་བྱས་ང་ཚོ་མི་བཞི། ཨ་ནི་ཡང་གོང་ཆེན་པོ་མ་རེད་སྒོར་མོ་300ཙམ་ཟེར་ན། ཡ་ཡ་ད་དེ། ད་ད་ལྟ་ཁ་ལག་དེ་ཅིག་ཚ་པོ་ཟ་གི་ཡིན། 10 དང་ཕྱེད་ཀར་འདུག་ད་11 ཟིན་འགྲོ་འདུག་མ་གཞི་ནས། མི་ནི་སོ་ཊ་གི་11 དང་ཕྱེད་ཀར་ཤག་ད། ཨ་ནི་རྣམ་པ་ཚོ། ཨ་ནི་སེམས་ཅན་གནང་དགོས་ད་དེ་བཞག་གི་ཡིན། རེད་བ། ཨ་ནི་ད་དེ་རིང་གི་ཝི་ལོག་འདི་ད་ག་རང་ཡིན། ཨ་ནི་ཡང་སང་ཉིན་གྱི་ཝི་ལོག་འདི་མུ་མཐུད་ནས་ཀོན་ཊི་ནིའུ་བྱེད་ཀྱི་ཡིན། ཨ་ནི་ཡང་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་thank you, good night.